ཨ་མི་རི་ཀའི་ནང་རྒྱལ་སྤྱིའི་སློབ་ཕྲུག་མང་ཆེ་བ་ནི་མི་རིགས་དཀར་པོ་མ་ཡིན་མཁན་རྣམས་ཡིན་པ་རེད། རྒྱ་ནག་ནས་འགོ་བཙུགས་པའི་ཏོག་དབྱིབས་ནད་ཡམས་ཁྱབ་པའི་སྐབས་ལ། ཨེ་ཤི་ཡ་མི་རིགས་ལ་སྡང་པོ་བྱེད་རྒྱུ་150%འཕར་ཡོད་པ། ཨ་རིའི་ཉེན་རྟོག་སྡེ་ཚན་གྱི་ཞིབ་འཇུག་ནང་ཐོན་གྱི་ཡོད། ཨེ་ཤི་ཡ་མི་རིགས་དང་པེ་སི་ཕིག་མཚོ་གླིང་གི་མི་རིགས་རྣམས་ལ་སྡང་པོ་བྱས་ཡོད་མིན་གྱི་ཞིབ་འཇུག་ཚོགས་པར་2020ལོའི་སྤྱི་ཟླ་3པ་ནས་བཟུང་སྡང་པོ་བྱས་པའི་དོན་རྐྱེན་6000ལྷག་འབྱོར་ཡོད་པ་རེད། ཁོ་ལམ་པི་ཡ་གཙུག་ལག་སློབ་གྲྭའི་སློབ་ཕྲུག་ཇུན་བེག་2015ལོར་ཁོ་རི་ཡ་ནས་ཨ་རིར་འབྱོར་ཡོད་པ་རེད། America offers the best university. ཨ་མི་རི་ཀའི་ནང་ལ་གཙུག་ལག་སློབ་གྲྭ་རྩེ་གྲས་དང་སྐད་གྲགས་ཆེ་ཤོས་རྣམས་ཡོད་རེད། ང་ཀོ་རི་ཡར་བསྡད་ནས་སློབ་སྦྱོང་བྱས་པ་དང་མི་འདྲ་བར་ང་ཨ་རིར་ཡོང་ནས་སློབ་སྦྱོང་བྱས་ན་གོ་སྐབས་གསར་པ་ཐོབ་རྒྱུ་རེད་དྲན་སོང་ཅེས་བརྗོད་འདུག་སྔ་ལོ་ཁོང་མེ་འཁོར་ནང་འགྲུལ་བཞུད་བྱེད་པའི་སྐབས་ལ་བུད་མེད་ཞིག་གིས་སྐད་བརྒྱབ་པ་གོ་ཐོས་བྱུང་ཡོད་པ་དང་། དེ་ནི་ནིའུ་ཡོག་གྲོང་ཁྱེར་ནང་རྒྱུན་ལྡན་མ་ཡིན་པ་ཞིག་ཆགས་ཀྱི་མེད་པ་དང་། དེ་རྗེས་བུད་མེད་དེས་ཁོང་ལ་དམིགས་བཞིན་ཡོད་པ་དོ་སྣང་བྱུང་འདུག Not say anything, just look down, just mind my own business. ངས་སྐད་ཆ་གང་ཡང་མ་བཤད་པར་སོ་སོའི་ལས་ཀར་དོ་སྣང་བྱས་ནས་བསྡད་པ་ཡིན། དེ་ནས་སྡུག་ཏུ་ཕྱིན་ནས་ང་ལ་དམིགས་ཏེ་ཚིག་རྩུབ་པོ་བཤད་པར་བརྟེན། མེ་འཁོར་བབས་ཚུགས་རྗེས་མར་བབས་རྒྱུ་བྱས་པ་ཡིན་ཅེས་བརྗོད་འདུག་སྤྱི་ཟླ་3པར་ཨ་རིའི་མངའ་སྡེ་ཇོར་ཇི་ཡའི་ཨེ་ཊ་ལན་ཊ་རུ་མི་ཞིག་གིས་མེ་མདའ་བརྒྱབ་སྟེ་ཨེ་ཤི་ཡའི་བུད་མེད་དྲུག་གཙོས་པའི་མི་བརྒྱད་བསད་ཡོད་པ་དང་། དོགས་ཡོད་ཀྱིས་མི་རིགས་སྤྱི་ལ་སྡང་པོ་བྱས་མེད་ཅེས་བརྗོད་ཀྱི་ཡོད་ཀྱང་། དོན་རྐྱེན་དེ་བྱུང་བའི་རྐྱེན་གྱིས་ཨ་རིའི་ནང་གི་ཨེ་ཤི་ཡའི་མི་རིགས་རྣམས་བློ་འཚབ་ཆེ་རུ་ཕྱིན་སོང་ཅེས་བརྗོད་ཀྱི་ཡོད། ལྷོ་ཨ་ཧྥེ་རི་ཀ་ནས་འབྱོར་བའི་རྒྱ་མི་རིགས་ཇེ་སི་ཁ་ནི་ནིའུ་ཡོག་གི་ཕར་སོན་བཟོ་བཀོད་སློབ་གྲྭ་ནས་སློབ་མཐར་ཕྱིན་ཡོད་པ་དང་། ཨེ་ཤི་ཡར་སྡང་པོ་བྱས་པའི་དོན་རྐྱེན་བྱུང་བ་ནས་བཟུང་ཁོང་གིས་གཟབ་གཟབ་བྱེད་རྒྱུ་མང་དུ་བཏང་འདུག I used to feel really safe in New York. དེ་སྔོན་ནིའུ་ཡོག་ནང་ལ་ང་རང་དངོས་གནས་བདེ་འཇགས་ཞེ་དྲག་ཚོར་གྱི་ཡོད། འོན་ཀྱང་2020ལོ་ནས་བཟུང་དེ་འགྱུར་བ་ཕྱིན་སོང་། དེ་ནས་བཟུང་ལམ་ཁར་འགྲོ་བའི་སྐབས་ལ་ང་ལ་གཞན་གྱིས་དམིགས་ཚད་བཟུང་བ་ཚོར་གྱི་འདུག་ལ། ལམ་ཁ་ནག་ཁུང་ལ་འགྲོ་རྒྱུ་མཚམས་བཞག་པ་ཡིན། རྟག་ཏུ་རང་ཉིད་ལ་ཨེ་ཤི་ཡའི་ངོ་བོ་ཡོད་པར་བརྟེན་གཟབ་གཟབ་དང་དོ་སྣང་ཞེ་དྲག་བྱེད་ཀྱི་ཡོད་ཅེས་བརྗོད་འདུག Always be very cautious and སྐད་ཆ་བཤད་སའི་སློབ་ཕྲུག་ཚང་མས་ཨ་རིའི་རླུང་འཕྲིན་ཁང་ལ་ཨ་མི་རི་ཀའི་གཙུག་ལག་སློབ་གྲྭ་དང་མི་རིགས་སྣ་འཛོམས་ཡོད་པའི་གྲོང་ཁྱེར་གྱི་ནང་ལ་བློ་བདེ་པོ་ཚོར་གྱི་ཡོད་པ་དང་། རིག་གཞུང་སྣ་མང་ཡོད་པའི་སྤྱི་ཚོགས་ནང་ལ་བསྡད་སྐབས་ཉམས་མྱོང་ཡག་པོ་བསགས་ཡོད་པ་བརྗོད་ཡོད། It's been an amazing ནིའུ་ཡོག་གཙུག་ལག་སློབ་གྲྭའི་ཨན་ཌི་མའོ་ཡིས་ངོ་མཚར་ཆེ་བའི་ཉམས་མྱོང་བྱུང་སོང་། དམིགས་བསལ་དུ་ངས་ཕྱི་མིག་བལྟས་པའི་སྐབས་ལ། ལུང་པ་དང་རིག་གཞུང་འདྲ་མིན་གྱི་གྲོགས་པོ་ཐུག་སོང་ལ། ཁོང་ཚོའི་སྒྲུང་བཤད་ནས་ང་རང་གི་བསམ་བློ་རྒྱ་ཆེ་རུ་ཕྱིན་སོང་བ་དང་། འཛམ་བུ་གླིང་དེ་ལྟར་འཚོལ་ཞིབ་བྱེད་པའི་རང་དབང་ལ་ངས་ཡི་རངས་ཞུ་གི་ཡོད་ཅེས་བརྗོད་འདུག་འོན་ཀྱང་ཉེ་ཆར་ཨེ་ཤི་ཡའི་གདོང་གི་བཟོ་ལྟ་ཡོད་ན་བློ་འཚབ་སྐྱེ་དགོས་པ་ཆགས་ཡོད། When I was watching the recent news, ཉེ་ཆར་ངས་གསར་འགྱུར་བལྟས་པའི་སྐབས་ལ་ནིའུ་ཡོག་གྲོང་ཁྱེར་དང་གྲོང་ཁྱེར་གཞན་ལ་རྒོལ་རྡུང་དེ་འདྲ་བྱུང་བ་མཐོང་སྐབས་བློ་ཕམ་ཆེན་པོ་བྱུང་། སྐབས་རེ་གནས་སྟངས་དེ་འདྲའི་འོག་ལ་མི་བདེ་བ་བྱུང་གི་འདུག་སྟབས་ལེགས་པ་ལ་ང་རང་ལ་གཞན་གྱི་བརྩེ་བ་དང་རྒྱབ་སྐྱོར་མང་པོ་ཐོབ་སོང་ཞེས་བརྗོད་འདུག་སྔ་ལོར་ཁྱོན་ཡོངས་ནས་གཞན་ལ་སྡང་སེམས་ཀྱི་ཁྲིམས་འགལ་གྱི་དོན་རྐྱེན་7%ཉུང་དུ་ཕྱིན་ཡོད་པ་དེ་ནད་ཡམས་ལ་ཐུག་ཡོད་སྲིད་པ་དང་། ཡང་ཨ་རིའི་གྲོང་ཁྱེར་ཆེ་ཁག་16གི་ནང་ལ་ཨེ་ཤི་ཡར་སྡང་བའི་ཁྲིམས་འགལ་གྱི་དོན་རྐྱེན་150%འཕར་ཡོད་པ་ཉེན་རྟོག་པའི་ཞིབ་འཇུག་ནང་གསལ་ཡོད་པ་རེད། You guys suck, go back to your country, why you here in the US and ཁོ་ལམ་བི་ཡ་གཙུག་ལག་སློབ་གྲྭའི་ཨར་ཆིད་ཆོ་དྷ་རི་ཡིས། ཁྱེད་ཚོ་སོ་སོའི་རྒྱལ་ཁབ་ལ་ཕྱིར་ལོག་བྱེད་དགོས། ཨ་རིའི་ནང་ལ་ག་རེ་བྱས་ནས་ཡོང་བ་ཡིན་ཟེར་མཁན་འདུག་དེ་འདྲ་ལབ་མཁན་དཀོན་པོ་ཞེ་དྲག་རེད། དེས་ང་ལ་བདེ་འཇགས་མེད་པའི་ཚོར་སྣང་སླེབས་ཀྱི་མི་འདུག་དེ་འདྲ་བྱུང་པའི་སྐབས་ལ་མི་སྐྱིད་པ་ཆགས་ཀྱི་འདུག་ཅེས་བརྗོད་ཡོད། ཨ་རིའི་རླུང་འཕྲིན་ཁང་གི་ཁེ་ཐི་ལིན་སི་ཊྲག་གིས་བཏང་པའི་གནས་ཚུལ་དེ་བསོད་ནམས་གཡང་འཛོམས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུས་ཡོད།